རྣམ་པ་ལྷན་རྒྱས་རྟེན་འབྲེལ་སློབ་ཁྲིད་ལེ་ཚན་ལྔ་པ་ལ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ངེད་ཀྱི་སློབ་ཁྲིད་བྱས་དེ་ག་རེ་ཡིན་ཟེར་ན། ཨ་ནི་རོལ་ཆ་སྐོར་ལ་ད་སྒྲ་སྙན་གྱི་སྐད་སྒྲིག་སྟངས་ཀྱི་སྐོར་ལ་ཨ་ནི་ཁྱེད་རང་ཚོ་ལ་ཐུང་ཐུང་ཞུ་ཡ་ཡིན། ཨ་ནི་དང་པོ་ཉིད་ལ་ང་ཚོ་སོ་སོ་སྒྲ་སྙན། སོ་སོ་ལ་སྒྲ་སྙན་ཅིག་ཡོད་རེད་བ། སྒྲ་སྙན་འདི་འདུག་ལེན་རེད་བ། ཨ་ནི་སྒྲ་སྙན་འདི་སྐད་ཏག་ཏག་ཞིག་བསྡད་ཀྱི་མེད་ན། སྒྲ་སྙན་སྐད་ཏག་ཏག་ཞིག་བསྡད་ཀྱི་མེད་ན། ཨ་ནི་ད་ལྟ་ཨེབ་སི་ཅིག་ཡོད་རེད། ད་ལྟ་སྐད་སྒྲིག་ཡས་ཀྱི་ཨེབ་སི་ཅིག་ཡོད་རེད། འོ་འདི་ཁྱེད་རང་ཚོ་སྔོན་ལ་དང་པོ་ཕབ་ལེན་བྱེད་ན། ཨེབ་སི་འདི་ཕབ་ལེན་བྱེད། འདི་ཨེབ་སི་འདི་ག་འདྲས་བེད་སྤྱོད་གཏང་གི་ཡོད་མེད་འདི་ངས་ཁྱེད་རང་ཚོ་ལ་དེ་ལ་འགྲེལ་བཤད་རྒྱག་ཆོག་ད་ང་རང་འདྲ་བོ་ཡིན་ན་ངས་ཨེབ་སི་འདི་བེད་སྤྱོད་ག་འདྲས་གཏང་གི་ཡོད་ལབ་ན། མི་སོ་སོ་ལ་ང་ཚོ་སྐད་ཀྱི་གདངས་སྦྱོར་བ་སྐད་ཀྱི་པིཆ་ལོགས་ཀ་ལོགས་ཀ་ཡོད་རེད། ང་འདྲ་བོ་ཡིན་ན་ངས་དེ་ལྟར་ང་རང་གི་སྐད་པིཆ་སྒང་ལ་ངས་སྒྲ་སྙན་སྐད་འདི་བསྒྲིགས་ཡོད། རྣམ་པ་ལྷན་རྒྱས་སོ་སོ་ག་འདྲས་བསྒྲིགས་ནས་ཡང་སོ་སོ་སྐད་ལ་དཔག་པའི་སྒྲིག་སྟངས་ཅིག་ཡོད་རེད། ང་རང་འདྲ་བོ་ཆ་བཞག་ན་ངས་སྒྲ་སྙན་སྐད་འདི་སྒང་ལ་བསྒྲིགས་ཡོད། ལ། ལ་སྐད་སྒྲིག་གི་ཡོད་ན། དང་པོ་དེ་ལ་ལ་སྐད་སྒྲིག་གི་ཡོད་ན་ང་རང་འདྲ་བོ་དཔེ་བཞག་ན་བི་སྒང་ལ་སྐད་སྒྲིག་གི་ཡོད། ངེད་ཀྱི་བི་སྒང་ལ། ད་སྐད་སྒྲིག་སྟངས་འདི་ག་འདྲ་རེད་ལབ་ན། ལ། ལ་ནི་དང་པོ་ཉིད་ལ་ང་ཚོ་སྒྲ་སྙན་རྒྱུད་སྐུད་གཉིས་ཡོད་རེད་བ། དང་པོ་ལ་འདི་སྒང་ལ་རྒྱུད་སྐུད་གཉིས་ཡོད་དུས་ཙམ་པ་ལ། རྒྱུད་སྐུད་དང་པོ་འདི་སྒང་ལ་སྐད་སྒྲིག་དགོས། དང་པོ་འདི་འགྲིག་ཚར་སོང་བསམ་ན། འདི་སྒང་འདི་འགྲིག་ཚར་སོང་བསམ་ན། ཨ་ནི་གཉིས་པ་འདི་ལ་ཅུ་རི་འགྲིམ། པིཆ་ནང་ལོགས་ལ་སྐད་འདི་ལིར་ངེད་ཀྱི་བི་སྒང་ལ་འགྲིག་གོ་ར། བི1། ནམ་རྒྱུན་ངེད་ཀྱི་བི2་སྒང་ལ་འགྲིག་གོ་ར། འདི་ད་ལྟ་ཐིག་རིང་པོ་ཞིག་འདུག་ཨ། ཁྱེད་རང་ཚོ་འདི་གཟིགས་འདུག་ཨ། འོ་འདི་ཐིག་འདི་འདི་ཁ་ཐུག་ལ་སླེབས་གོ། འདི་ཁ་ཐུག་སླེབས་སླེབས་བར་དུ་སྐད་འདི་འགྲིག་ཡ་བྱས་ལ། ད་གཉིས་པ་འདི་ལ། དང་པོ་འདི་ངའི་སྒྲ་སྙན་གྱི་སྒྲ་འདི་ལ་འདི་པིཆ་བི་སྒང་ལ་བསྒྲིགས་ཡིན། ད་གཉིས་པ་སྦྱོར་བ་སྒྲ་གཉིས་པ་རེ་འདི་ག་འདྲས་སྒྲིག་གོ་ལབ་ན། གཉིས་པ་འདི། ཨི། ཨི3་དང་། གཙོ་བོ་དེ་ཌི3། ཌི3་སྒང་ལ་སྒྲིག་གི་ཡོད། ངེད་ཀྱི་ཌི3། ཌི3་སླེབས་ཀྱི་མི་འདུག་བསམ་ན། མགོ་ནས་སོ་སོའི་ཧ་འདི་གཅུ་གཟེར་ཅུ་རི་སྐོར་ར་རྒྱག་འདི་མ་སླེབས་བར་དུ་ཡོད་ར། འདི་མ་སླེབས་བར་དུ་ཁྱེད་རང་ཚོ་སྐོར་ར་རྒྱག་ད་ང་ཚོ་ལ་དང་རེ་གཉིས་ཀ་འགྲིག་ཚར་བ་བྱས། ལ། རེ། ད་སོ་སྦྱོར་ར། སོ་འདི་འགྲིག་དུས་ཙམ་པ་ལ་ཡང་སྐད་སྦྱོར་བ། སོ་ཁོ་རང་གི་སྐད་ཀྱི་པིཆ་ག་བ་ལ་བཏང་གི་ཡོད་མེད། ང་འདྲ་བོ་ཡིན་ན་སོ་གི་པིཆ་འདི་ཨེ2་ལ་འགྲིག་གི་ཡོད། ཨེ2། ཨེ2་འདི་མ་སླེབས་བར་དུ་སོ་སོ་གི་འདི་བཟོས། གཅུ་གཟེར་ཅུ་རི་འགྲིམ། འོ་འདི་འདྲ་འདྲ་བོ་རེད། ད་ད་རིང་ངེད་ཀྱི་སྐད་སྒྲིག་སྟངས་སྦྱོར་ར། འོ་འདིའི་ཐོག་ལ་ངས་འགྲེལ་བཤད་འདི་ག་ཟིན། ཁྱེད་རང་ཚོ་དང་ཤོས་དེ་ལ་གལ་ཆེ་ཤོས་དེ་ག་རེ་ཞུས་ན་ཊུ་ནར་ཨེབ་སི་ཅིག་ཡོད་རེད། འོ་འདི་ཁྱེད་རང་ཚོ་ཕབ་ལེན་གནང་རོགས་གནང་། ངེད་ཀྱིས་འདི་སྒང་དེ་ལ་ད་ལྟ་ཨེབ་སི་འདི་སྟོན་བཞག་གི་ཡིན། པར་ནང་ལོགས་ལ། འདི་མར་ཕབ་ལེན་གནང་རོགས་གནང་། ཨ་ནི་སོ་སོ་གི་རོལ་ཆ་ཡོད་ར། སྐད་བླུགས་ཚར་ན་ཨ་ནི་འདུག་བཞག་མ་བཞག་པ་བྱས། སོ་སོའི་སྐད་སྒྲིག་སྟངས་སོ་སོས་སྦྱངས་ན། གཞན་པ་ང་ཚོ་སྒྲ་སྙན་སྦྱང་མཁན་མང་ཆེ་སོ་སོ་སྒྲ་སྙན་སྐད་བླུགས་ཚར་ན་ཨ་ནི་ཅིག་སྦྱང་ཡ་འདོད་པ་མེད་འགྱོ་འགྲོ་ཞིག་ག་ལ་ན། སྐད་འདི་བླུགས་ཚར་ན་སྒྲ་སྙན་བཏང་དུས་ཡིན་ནའི་སྐྱིད་པོ་ཡོད་མ་རེད། འོ་འདི་ཨ་ནི་ཁྱེད་རང་ཚོ་ལ་དངོས་གནས་སྒྲ་སྙན་སྐད་སྒྲིག་སྟངས་འདི་སློབ་ཁྲིད་བྱས་ནས་དངོས་གནས་ཚང་མ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ང་འདྲ་བོ་ཡིན་ན་སྐད་འདི་འདྲ་སྒྲིག་གི་ཡོད་ལབ་ནས་ཁྱེད་རང་ཚོ་ལ་ཞུ་གི་ཡོད། ད་དེ་འདྲ་ང་ཚོ་རོལ་ཆ་སྐད་སྒྲིག་སྟངས་འདི་སློབ་ཁྲིད་བསླབ་ཚར་བ་རེད། ཨ་ནི་ཁྱེད་རང་ཚོ་གི་ད་གཙོ་བོ་སོ་སོ་སྒྲ་སྙན་ཡོད་པ་རྣམས་ཚོ་ལ། ཨ་ནི་ཁྱེད་རང་ཚོ་གི་སྒྲ་སྙན་འདི་བཏང་ཚར་ན་སྒྲ་སྙན་སི་ཌི་འདི་ལ་ག་རེ་ཆགས་ས། ཨ་ནི་ཚང་མ་སྒྲ་སྙན་བླུགས་ས་ནང་ལ་བླུགས་བྱུང་ན། ཨ་ནི་ས་ཆ་སྐམ་པོ་ལ་བཞག་ཐུབ་ན་ཡག་པོ་ཡོད་རེད། གཞན་པ་ང་ཚོ་སྒྲ་སྙན་འདི་འཕྲོ་བརླག་འགྲོ་ཡ་དཔེ་ཉེན་ཁ་ཆེན་པོ་ཡོད་རེད། བཞའ་ཚན་དང་དེ་འདྲའི་ཁྱེར་ན་ང་ཚོ་སྒྲ་སྙན་གྱི་དང་ཤོས་ཀོ་བ་གི་ཧན་ད་པགས་པ་གི་ཧན་ད་འདི་འཛིང་ཆོག་ཅོ་ར། འོ་འདི་དང་ཤོས་སྒྲ་སྙན་འཕྲོ་བརླག་འགྲོ་གི་རེད། འོ་འདི་རྣམ་པ་ལྷན་རྒྱས་འོ་འདི་ཐུགས་ལ་དགོངས་རོགས་གནང་། ཨ་ནི་ལེ་ཚན་རྗེས་མ་ལ་ཡང་བསྐྱར་འགོ་ནས་མཇལ་ཡོང་། ཨ་ནི་ད་རིང་ངས་གཙོ་བོ་ཞུ་ཡས་འདི་ང་ཚོ་སྒྲ་སྙན་གྱི་རོལ་ཆ་སྐད་སྒྲིག་སྟངས་སྐོར་ལ་ཡིན། ང་ཚོ་ལ་ཐུགས་ཕན་གསོས་ཀྱི་འདུག་བསམ་ན་ཨ་ནི་ཁྱེད་རང་ཚོ་ག་ཚོད་དགོས་དགོས་གནང་རོགས་གནང་ལབ་ཞུ་ཡས་ཡིན། རྣམ་པ་ལྷན་རྒྱས་བར་ལ་དྲིལ་བུ་འདི་དཀྲོལ་ཡས་དྲན་པ་མ་བརྗེད་རོགས་གནང་ལབ་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་།